རྣམ་དཔྱོད་ལྡན་པའི་བོད་རིགས་ཁག་ཅིག་གིས་ཁྲོ་རོན་ཀྲོ་བོད་ཀྱི་ཁྲོམ་རའི་ནང་ཚོང་ཟོག་འགྲེམས་སྟོན་གནང་ཡོད་རེད། དེ་ཡང་ཁྲོ་རོན་ཀྲོ་གངས་ལྗོངས་ཆོས་ལྡན་གླིང་བོད་ཀྱི་རིག་གཞུང་བསྟི་གནས་ཁང་དུ་བོད་ཀྱི་ཁྲོམ་རའི་དུས་སྟོན་ཐེངས་དང་པོ་དེ་ཚུགས་པའི་སྐབས། ཁྲོ་རོན་ཀྲོ་བཅའ་བཞུགས་སྐལ་བཟང་སྒྲོལ་མ་ལགས་ཀྱིས་ཁོང་ནས་བཟོ་སྐྲུན་གནང་བའི་རྡོ་སྣུམ་གྱི་རྫས་མེད་པའི་རང་བཞིན་འབྱུང་བའི་ཤིང་ཏོག་དང་ཚལ་གྱི་སྣུམ་ལས་བཟོས་པའི་ཡི་ཙི་དང་བྱུག་པ་སོགས་ཚོང་འགྲེམས་གནང་ཡོད་རེད། ཅ་ལག་བཙོང་ཡས་དེ་ང་རང་གིས་བཟོས་བཞག་པའི་གི་ceramic arts བྱས། Natural beauty, health, beauty and health products. ཡང་སྐུ་ཞབས་བསྟན་འཛིན་ཆོས་འཕེལ་ལགས་ཀྱིས་གློག་གི་མ་ཎི་འཁོར་ལོ་ཞིག་བཟོ་བཀོད་གནང་སྟེ་ཐའེ་ཝན་དུ་བཟོ་སྐྲུན་གནང་བ་དང་། ད་ཆ་ཨ་རི་དང་ཁེ་ན་ཌའི་ཁུལ་དུ་བོད་རིགས་གཙོས་པའི་ཕྱི་གླིང་ནང་ཆོས་དོན་གཉེར་བར་ཚོང་སྒྱུར་གནང་བཞིན་ཡོད་པ་རེད་འདུག། ངེད་ཀྱི་འདི་ག་ཚོད་electric form ནང་གློག་གི་form ནང་མི་སྟབས་བདེ་བོ་བྱས། On, switch on དང་off བྱས་པ་ལམ་སང་སྤར་ཡ་ཡོད་པ་བྱས། འདིའི་སྦུག་ལ་མ་ཎི་འདི་ཉོ་དུས་ཙང་ནས་མ་ཎིའི་སྦུག་ལ་ཨ་ནི་box སྦུག་ལ་འགྲེལ་བཤད་དང་གང་ག་ཡོད་རེད། ད་ཨིན་ཇི་འདི་ཚོ་ལ་ཡང་བརྙན་པར་འདི་སྤྲད་ཡ་ཡིན་ན། དེ་ནས་ཡང་ཁྲོ་རོན་ཀྲོ་བོད་ཀྱི་ཁྲོམ་རའི་ནང་ཕྱི་རྒྱལ་བ་ཨན་ཇེ་ལ་ཁོམ་ནས་བོད་རིགས་ཕྲུ་གུ་ཚོར་ཨིན་ཇི་སྦྱོང་བདེ་བའི་ཆེད་བོད་ཀྱི་དཔེ་མཚོན་གསལ་བའི་སྦྱོང་དེབ་ཞིག་པར་སྐྲུན་གནང་ཡོད་པ་དང་། ཁོང་ནས་ཁེ་བཟང་གང་བྱུང་བ་རྣམས་བོད་ཕྲུག་ཁྱིམ་སྡེར་ཞལ་འདེབས་འབུལ་བཞིན་ཡོད་པ་རེད་འདུག། ཁྲོ་རོན་ཀྲོ་གངས་ལྗོངས་ཆོས་ལྡན་གླིང་བོད་ཀྱི་རིག་གཞུང་བསྟི་གནས་ཁང་དུ་ཉིན་གཉིས་རིང་བོད་ཀྱི་ཁྲོམ་རའི་དུས་སྟོན་གནང་བའི་ཐོག་བོད་ཀྱི་ཚོང་ཟོག་འདྲ་མིན་དང་བོད་ཟས། བོད་ཀྱི་གཞས་དང་ཞབས་བྲོ་སོགས་གཟིགས་འབུལ་ཞུས་ཡོད་རེད། ཁྲོ་རོན་ཀྲོ་ནས་ཨ་རི་རླུང་འཕྲིན་གྱི་གསར་འགྱུར་བཀོད་གཏོང་བ་ཨོ་རྒྱན་ནོར་བུ།